ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བཞུགས་སྒར་རྡ་རམ་ས་ལའི་ལས་བྱེད་ཐུན་མོང་གི་ཚབ་ཞུས་ཏེ་ཕྱི་ལོ་གསར་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བཞུགས་སྒར་རྡ་རམ་ས་ལའི་བརྙན་འཇུག་ཁང་ནས་ཕྲན་ཨུ་རྒྱན་བསྟན་འཛིན་དང་། ལས་རོགས་བློ་བཟང་དགེ་ལེགས་གཉིས་ནས་ཕྱི་ལོ་2019ལོར་བཞུགས་སྒར་རྡ་རམ་ས་ལར་བྱུང་བའི་གལ་གནད་ཆེ་བའི་གནས་ཚུལ་ཁག་ཅིག་གི་སྐོར་སྙན་སྒྲོན་ཞུ་ཡ་ཡིན། ཐོག་མ་དེ་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་མཁན་རྒྱལ་ཁབ་འདྲ་མིན་གྱི་དཔོན་རིགས་དང་གཞུང་འབྲེལ་མི་སྣ་མང་པོ་ཞིག་བཅར་གྱི་ཡོད་པའི་ཁོངས་ནས། ཕྱི་ལོ་2019ཟླ་བ་11གི་ཚེས་18ཉིན་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་གྷ་ཝར་ནར་སྲིད་སྐྱོང་སྐུ་ཞབས་བན་དཱ་རུ་དཱ་ཏཱ་ཏཱ་རི་ཡ་མཆོག་གིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་མཇལ་མོལ་ཞུས་ཡོད་པ་རེད། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ལ་ཡ་རྒྱ་གར་ནང་གི་གནའ་བོའི་རིག་གཞུང་སླར་གསོ་བྱེད་དགོས་པ་འདིའི་སྐོར་ལ་ཡ་བཀའ་སློབ་གནང་ཤག་ཨ་ནི་གྷ་ཝར་ནར་མཆོག་གིས་གསར་འགོད་པ་ཚོ་ལ་ཡ་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ཞུས་པ་འདི་ཧ་ལས་པའི་གི་དགའ་ཚོར་ཆེན་པོ་བྱུང་བ་དང་སྐལ་བ་བཟང་པོ་བྱུང་བའི་སྐོར་འགྲེལ་བརྗོད་གནང་ཤག། I have come here to take his blessings, number one. Number two is anything more necessary from the Himachal Pradesh government or the government of India. ཨ་ནི་འདི་ནས་བློ་བཟང་དགེ་ལེགས་ལགས། འདི་མ་ཡིན་པའི་གི་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུས་པ་དང་འདི་འདྲས་ཀྱི་གནས་ཚུལ་ག་རེ་བྱུང་ན་འདིའི་སྐོར་ངོ་སྤྲོད་ཞིག་གནང་རོགས་བྱེད། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་2019ལོ་དེ་ནང་ལ་ཡ་ད་རླབས་ཆེན་གྱི་མཛད་པ་འཕྲིན་ལས་མང་དག་ཞིག་བསྐྱངས་ཡོད་རེད། ད་དེ་ནང་ལ་ཡང་གཙོ་བོ་གཅིག་དེ་ག་རེ་ཆགས་ཀྱི་འདུག་ཟེར་ན། སྤྱི་ཟླ་8པའི་ཚེས་3ཉིན་མོ་དེ་ལ་ཡ་ཨ་རིའི་གྲོས་ཚོགས་སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་གཉིས་ཀྱི་གྲོས་ཚོགས་འཐུས་མི་ལས་འཐུས་མི་དྲུག་ལས་གྲུབ་པའི་ཨ་ནི་འཐུས་མི་ཁག་ཅིག་བཞུགས་སྒར་རྡ་རམ་ས་ལ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་སོགས་ལ་ཡ་གཟིགས་སྐོར་དང་ད་ག་ནང་བཞིན་གྱི་༸གོང་ས་མཆོག་མཇལ་འཕྲད་ལ་ཡ་ཕེབས་ཤག། America, I think, strongest supporter about Tibet. Our hope also, you see, entirely, mainly depend on American support. America, our main supporter. ཨ་ནི་དེའི་ནང་སྣེ་ཁྲིད་པ་དེ་ཨ་ནི་སྐུ་ཞབས་གྲོས་ཚོགས་འཐུས་མི་སྐུ་ཞབས་ཌེ་ཝིཌ་པ་རའི་སི་ལགས་ཁོ་རང་གིས་སྣེ་ཁྲིད་པའི་འོག་ལ་ཡ་ཁོ་རང་ཚོ་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཕེབས་པ་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཕེབས་པ་ཙམ་གྱིས་ཨ་ནི་བོད་མིའི་གི་ཆབ་སྲིད་སྒང་ལ་ཡ་གལ་འགངས་ཆེན་པོ་ཅིག་ཆགས་ཀྱི་ཡོད་པ་དེ་གནད་དོན་དབྱེ་ཞིབ་པ་མང་པོ་ཅིག་གིས་དེ་འདྲ་བཤད་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་རྒྱ་ནག་གཞུང་ལ་ཡ་བརྡ་ལན་གསལ་པོ་ཅིག་སྤྲད་ཡོད་པ་དེ་གསལ་པོ་གསལ་རྐྱང་ཁ་གསལ་པོ་ཞེ་པོ་ཅིག་ཆགས་ཡོད་རེད། Our goal is to build our friendship and our partnership that we've built up over a lot of years to take it to another level. It was an incredible experience with Your Holiness, that we had an opportunity as six members of Congress from both parties, three on each party, to work closely with him and his vision for the future. And we're very excited to be a small part in terms of Congress, but we're all going to come together to make a difference moving forward. ཨ་ནི་དེ་དང་ཕྱོགས་མཚུངས་ཨ་ནི་ཁོ་རང་ཚོ་ནི་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཉིན་གཉིས་རིང་གི་མཛད་སྒོ་དེ་ལ་ཡ་བོད་མི་གི་ཨ་ནི་ཚོགས་སྡེ་ཁག་དང་ད་ག་ནང་བཞིན་གྱི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དེ་འདྲ་ལ་ཡ་གཟིགས་སྐོར་དང་ཁོ་རང་ཚོ་ལ་ཡ་ཨ་ནི་བློ་སྐྱེད་གསར་པ་ཞིག་བོད་པའི་གནད་དོན་ཐོག་ལ་ཡ་བློ་སྐྱེད་གསར་པ་ཞིག་སྤྲད་ཡོད་པ་དེ་ཡང་བརྗོད་མཁན་མང་པོ་ཞིག་བྱུང་ཡོད་པ་རེད། ད་ཕྱི་ལོ་2019ཟླ་བ་10པའི་གི་ཚེས་3་4་5རིང་ག་ལ་ཡ་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59དགོངས་དོན་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དམིགས་བསལ་ཚོགས་ཆེན་དུ་སྐོང་ཚོགས་གནང་ཡོད་རེད། དམིགས་བསལ་ཚོགས་ཆེན་འདིའི་ཐོག་ལ་ཡ་རྒྱལ་ཁབ་ཁག་24ནས་ཨ་ནི་ཚོགས་བཅར་བ་350ཙམ་དུ་ཚོགས་བཅར་ཞུས་ཡོད་རེད། ཨ་ནི་ཚོགས་འདུ་འདིའི་གྲོས་གཞི་གཙོ་བོ་དེ་ཨ་ནི་རྒྱལ་བ་སྐུ་ཕྲེང་ན་རིམ་དང་བོད་དང་བོད་མིའི་དབར་གྱི་འབྲེལ་ལམ་ཟེར་འདི་གཅིག་རེད། འདི་དང་འབྲེལ་བའི་ཐོག་ནས་ཨ་ནི་གྲོས་ཆོད་ག་རེ་བཞག་གནང་ཡོད་རེད་ཟེར་ན། སྤྱི་མོས་ཀྱི་གྲོས་ཆོད་འདི་ལ་ཡ་ཨ་ནི་སྐུ་ཡི་ཡང་སྲིད་འདི་མུ་མཐུད་ནས་ཕེབས་གནང་ཡོང་བའི་གི་གསོལ་འདེབས་ཞུས་པ་དང་། ཨ་ནི་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་སྐུ་ཡི་ཡང་སྲིད་ངོས་འཛིན་གནང་ཡ་འདི་གི་འགན་དབང་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་ན་དང་དགའ་ལྡན་ཕོ་བྲང་ལ་མ་གཏོགས་གཞན་སུ་ལ་ཡང་མེད་པའི་གི་འདི་འདྲས་ཀྱི་ཐོག་ནས་ཨ་ནི་སྤྱི་མོས་ཀྱི་གྲོས་ཆོད་གཏན་འབེབས་གནང་ཡོད་རེད། ད་ག་ནང་བཞིན་གྲོས་གཞི་གཉིས་པ་དེའི་ཐོག་ཆ་བཞག་པ་ཡིན་ན་5དང་50གི་འཆར་སྣང་དང་འབྲེལ་བའི་སྐོར་རེད། 5དང་50གི་འཆར་སྣང་དང་འབྲེལ་བའི་སྐོར་ལ་ཡ་ད་ཚོགས་ཆུང་སོ་སོ་སོའི་གི་སྙན་ཐོ་ཡོད་པ་གཞིར་བཟུང་ཚོགས་ཆུང་གི་སྙན་ཐོའི་ནང་ལ་ཡ་ད་གྲོས་ཆོད་མང་པོ་ཞེ་པོ་ཅིག་བསམ་འཆར་མང་པོ་ཞེ་པོ་ཅིག་ཏུ་ཕེབས་བསྡད་ཡོད་རེད། དེ་གས་དེ་ཚང་མ་ཚོགས་ཐོག་ལ་ཡ་སྙན་སྒྲོན་གནང་མ་དགོས་པའི་ཐོག་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་བཀའ་ཤག་གཉིས་ཐུན་མོང་གིས་ཨ་ནི་འདི་ལ་ཡ་ཚོགས་ཆུང་གིས་རྒྱབ་གཉེར་ཞུས་པའི་གི་གནད་དོན་འདི་གས་འདི་ལ་ཡ་ཨ་ནི་དཔྱད་ཞིབ་གནང་བྱས་ནས་ཨ་ནི་རྗེས་སུ་ལག་བསྟར་གནང་ཡ་ཡིན་པ་འདི་འདྲས་བྱས་བྱས་ནས་ད་གང་ལྟར་དམིགས་བསལ་ཚོགས་ཆེན་ཐོག་ལ་ཡ་ཨ་ནི་གྲོས་གཞི་དོན་ཚན་གཉིས་ཀྱི་ཐོག་ལ་ཡ་འདུག་སྤྱི་མོས་ཀྱི་གྲོས་ཆོད་གཏན་འབེབས་གནང་བ་བྱུང་ཡོད་རེད། དགོངས་འཆར་གནང་མཁན་མེད་པ་ཡིན་ཙང་གྲོས་འཆར་གཉིས་པོ་འདི་གྲོས་འཆར་ད་ལྟ་དེ་གང་གསལ་བ་འདི་གས་འདི་ཚོགས་བཅར་བ་ཚང་མས་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཡང་གོང་ས་མཆོག་གི་ཡང་ན་མཛད་པ་འཕྲིན་ལས་ལ་ཡ་གཅིག་2019ལོ་ལ་ཡ་བཞུགས་སྒར་རྡ་རམ་ས་ལ་ལ་ཡ་བྱུང་བཞག་པའི་གཅིག་ག་རེ་ཆགས་ཀྱི་འདུག་ཟེར་ན། ད་ལྟ་ཨ་རི་ཨ་མི་རི་ཀ་རྟེན་གཞི་བྱས་པའི་ཞི་བདེ་གོང་འཕེལ་ལྟེ་གནས་ཁང་། ཨིན་སྐད་ནང་ང་ཚོས་ཀྱི་USAIP ཟེར་གྱི་འདུག་དེ་གི་སྣེ་ཁྲིད་འོག་ལ་ཡ་ཨ་ནི་རྒྱལ་ཁབ་ད་ག་རེ་ཟེར་དགོས་རེད། ད་རང་དབང་མེད་སྐྱོ་དང་མནར་གཅོད་འོག་ལ་ལྷག་བསྡད་པའི་རྒྱལ་ཁབ་ཁག་ཅིག་དཔེར་ན་ཆ་བཞག་ན་ལི་བི་ཡ་དང་ཨ་ནི་ཨབ་གྷ་ནི་སི་ཐན་ད་ག་ནང་བཞིན་སི་རི་ཡ་དེ་ཚོ་གི་ཨ་ནི་གཞོན་སྐྱེས་ཞི་བདེ་དང་འབྲེལ་བའི་གོང་འཕེལ་དང་འབྲེལ་བའི་གཞོན་སྐྱེས་ཁག་ཅིག་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཕེབས་གནང་ཤག་གཞོན་སྐྱེས་ཕལ་ཆེར་26འདུག་ཨ་ནི་དེ་ཚོ་དང་གོང་ས་མཆོག་བར་ལ་ཡ་མཇལ་མོལ་དང་ད་ག་ནང་བཞིན་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཁོང་རྣམས་ལ་ཡ་བཀའ་སློབ་རིམ་པ་མང་པོ་ཞིག་སྩལ་གནང་ཤག་དེའི་ནང་ལ་གཙོ་བོ་གཅིག་ཨ་ནི་འཛམ་གླིང་ནང་ལ་ཡ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་དགོས་གལ་ཆེ་བ་དང་། ད་ག་ནང་བཞིན་ཨ་ནི་ག་རེ་ཟེར་མིའི་བཟང་སྤྱོད་དེ་གལ་གནད་ཆེ་བའི་སྐོར་དང་། ད་ག་ནང་བཞིན་གྱི་ཨ་ནི་འཛམ་གླིང་དེའི་ནང་ལ་ཡ་གཞན་ཕན་གྱི་བསམ་བློ་དེ་ཙམ་བསྐྲུན་པ་ཡིན་ན་དེ་གི་ཙིག་གི་ཨ་ནི་ཞི་བདེ་ཡོང་གི་ཡོད་པ་དེ་འདྲའི་སྐོར་ལ་ཡ་བཀའ་སློབ་རིམ་པ་མང་པོ་ཞིག་གནང་བྱས་ཨ་ནི་གཞོན་སྐྱེས་ཚོ་ལ་ཡ་བློ་སྐྱེད་ཆེན་པོ་ཐེབས་ཡོད་པ་དེ་འདྲའི་གསལ་སྟོན་མང་པོ་གནང་ཤག་ཕྱི་ལོ་2019ཟླ་བ་11གི་ཚེས་3་4་5ལ་ཡ་བཞུགས་སྒར་རྡ་རམ་ས་ལ་ལ་ཡ་ཨ་ནི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་འདུག་སྐོང་ཚོགས་གནང་ཡོད་རེད། ཚོགས་འདུ་འདིའི་ཐོག་ལ་ཡ་རྒྱལ་ཁབ་42ནས་ཨ་ནི་ཚོགས་བཅར་བ་180ཙམ་འདུག་ཚོགས་བཅར་ཞུས་ཡོད་རེད། ཨ་ནི་འདིའི་ཚོགས་འདུ་འདི་ཡིན་པ་ཡིན་ནའི་ཨ་ནི་ཚོགས་ཆུང་ཆ་བགོས་གནང་བྱས་ནས་ཨ་ནི་གྲོས་གཞི་མི་འདྲ་བ་ཡི་ཐོག་ལ་ཡ་ཨ་ནི་འདུག་བཀའ་བསྡུར་གནང་བྱས་ནས་དེ་འདྲས་བྱུང་ཡོད་རེད། ཨ་ནི་ཚོགས་འདུ་འདིའི་ཐོག་ནས་མཐའ་མ་ད་གྲོས་ཆོད་གཏན་འབེབས་བྱེད་ཡ་འདི་ལ་ཡ་དམིགས་བསལ་ཚོགས་ཆེན་ལ་ཡ་བཞག་གནང་བའི་གི་ད་རྒྱལ་བ་རིན་པོ་ཆེའི་སྐུ་ཡི་ཡང་སྲིད་ངོས་འཛིན་གནང་ཕྱོགས་འདིའི་ཐོག་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་དང་ད་ག་ནང་བཞིན་དགའ་ལྡན་ཕོ་བྲང་ལ་ཡ་མ་གཏོགས་གཞན་སུ་ལ་ཡང་སྐུ་དབང་མེད་ཟེར་ཡ་འདི་ལ་ཡ་ཨ་ནི་རྒྱབ་སྐྱོར་ཡོད་ཟེར་ཡ་གི་སྣོན་འཇོག་གི་གྲོས་ཆོད་ཅིག་དང་། ཨ་ནི་ད་ག་ནང་བཞིན་ཚོགས་འདུ་ད་ག་རང་གི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཡི་ཡང་སྲིད་ངོས་འཛིན་གནང་ཡ་འདིའི་ཐོག་ལ་ཡ་ཨ་ནི་རྒྱ་ནག་གཞུང་ལ་ཡ་ཁྲིམས་མཐུན་གྱི་འགན་དབང་གང་ཡང་ཡོད་མ་རེད། གལ་སྲིད་རྒྱ་ནག་གཞུང་གིས་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཡི་ཡང་སྲིད་ངོས་འཛིན་གནང་ཕྱོགས་ཀྱི་ཐོག་ལ་ཡ་ཐེ་བྱུས་བྱས་པ་ཡིན་ན་ཨ་ནི་འདི་ལ་ཡ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ཡ་འདི་འདྲས་ཀྱི་སྤྱི་མོས་ཐོག་ནས་གྲོས་ཆོད་གཏན་འབེབས་བྱས་པ་བྱུང་ཡོད་རེད། ད་ག་ནང་བཞིན་ད་རིང་གི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་འདིའི་ནང་ལ་ཡ་ད་བོད་དོན་གྱི་འཐབ་རྩོད་དང་འབྲེལ་བའི་གི་སྐོར་ལ་ཡ་ཨ་ནི་གྲོས་བསྡུར་མང་པོ་ཅིག་བྱུང་ཡོད་རེད། འདིའི་ནང་ནས་ད་གལ་ཆེ་ཤོས་གཅིག་དེ་བོད་དོན་བདེན་མཐའ་མ་གསལ་བར་དུ་ཨ་ནི་གང་ལྟར་རྒྱབ་སྐྱོར་ཚོགས་པ་ངོས་ནས་ཨ་ནི་བོད་ཀྱི་གནད་དོན་གྱི་ཐོག་ལ་ཡ་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་ཡ་དང་། ད་ག་ནང་བཞིན་བོད་ནང་ལ་ཡོད་པའི་གི་ད་ཅིག་གི་བོད་མི་ཚོའི་གི་ཐོག་ལ་ཡ་གདུང་སེམས་མཉམ་སྐྱེད་དང་། ཨ་ནི་བོད་ནང་ལ་ཡོད་པའི་གི་ཁོར་ཡུག་གི་གནས་སྟངས་དེ་ཛ་དྲག་ཡོད་པ་འདི་ཚོའི་ཐོག་ལ་ཡ་ཨ་ནི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་གི་ཐོག་ལ་ཡ་ཨ་ནི་རྒྱབ་སྐྱོར་ཞུ་ཡ་འདི་འདྲས་ཀྱི་མཚོན་པའི་གི་ཨ་ནི་གྲོས་ཆོད་མང་པོ་ཅིག་བཞག་གནང་བ་འདི་འདྲས་བྱུང་ཡོད་རེད། དེ་ནས་ཡང་སྤྱི་ཟླ་11གི་ཚེས་8ཉིན་མོ་དེ་ལ་ཡ་ག་རེ་ཚོགས་གནང་ཞིག་ཟེར་ན། ཧི་མ་ཅལ་ནང་ལོགས་ལ་ཡ་ད་དྷ་རམ་ས་ལ་ཟེར་དགོས་ར། ད་ལྟ་Global Investor Meet ཡིན་ཡང་ང་ཚོའི་གི་བོད་སྐད་ཐོག་ནས་ཡ་ད་གོ་ལའི་མ་འཛུགས་ཚོགས་ཆེན་ཟེར་དེ་འདྲ་ཞིག་ཟེར་གྱི་འདུག་ད་དེ་ནང་ལ་ཡ་མཉམ་ཞུགས་གནང་མཁན་གནད་ཡོད་མི་སྣ་རེད། ད་ག་ནང་བཞིན་ཆབ་སྲིད་མི་སྣ་རེད། དེ་འདྲ་མང་པོ་ཞིག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཇལ་འཕྲད་གནང་བ་རེད། ལྷག་པར་དུ་དེའི་ནང་ནས་ཨ་ནི་འབྲས་ལྗོངས་ཀྱི་སྤྱི་ཁྱབ་བློན་ཆེན་པྲེམ་སིང་ཏ་མང་ཁོ་རང་གི་སྣེ་ཁྲིད་འོག་ལ་ཡ་ཁོ་རང་གི་བཀའ་ཤག་ལྷན་རྒྱས་ཨ་ནི་དེ་རྣམས་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཇལ་འཕྲད་གནང་སྟེ་ཨ་ནི་བཀའ་སློབ་ལམ་སྟོན་ཞུས་ཡོད་པ་རེད། ཕྱོགས་གཞན་ཞིག་ནས་ཨ་ནི་རྒྱ་གར་གྱི་ཚགས་ཤོག་ཁག་ལ་ཡ་གནས་ཚུལ་ག་རེ་ཞིག་ཐོན་པ་རེད་ཟེར་ན། རྒྱ་ནག་གཞུང་གིས་ཡང་རྒྱ་གར་གཞུང་ལ་ཡ་ག་རེ་ཟེར་དགོས་རེད། ད་སྐབས་དེ་དུས་ཧི་མ་ཅལ་ལ་ཡ་གོ་ལའི་མ་འཛུགས་ཚོགས་ཆེན་སྐབས་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་མཇལ་འཕྲད་གནང་བ་ཡིན་ན་ཨ་ནི་རྒྱ་ནག་གཞུང་དང་ཡ་རྒྱ་གར་བར་ལ་ཡ་འབྲེལ་མོལ་ལ་ཡ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་དེ་ནི་རྒྱ་ནག་གཞུང་གིས་ཨ་ནི་རྒྱ་གར་ལ་ཡ་ནན་སྐུལ་དེ་འདྲ་ཞིག་གནང་ཤག་ཕྱི་ལོ་2019ཟླ་བ་11གི་ཚེས་26ཉིན་ལ་ཡ་སྐུའི་བླ་སྨན་པ་ཟུར་པ་སྨན་པ་ཡེ་ཤེས་དོན་ལྡན་ལགས་སུ་དགོངས་པ་རྫོགས་པའི་གནས་ཚུལ་བྱུང་ཡོད་རེད། འདི་སོང་ཙང་སྐུའི་བླ་སྨན་པ་ཟུར་པ་སྨན་པ་ཡེ་ཤེས་དོན་ལྡན་ལགས་དགོངས་པ་རྫོགས་ནས་ཨ་ནི་སྐུ་ཕུང་ཞུགས་འབུལ་སྐབས་ལ་ཆ་བཞག་པ་ཡིན་ན། རྒྱ་གར་གཞུང་གི་ས་གནས་དཔོན་རིགས་ཁག་ཅིག་འདུག་ཨ་ནི་སྐུ་ཕུང་ཞུགས་འབུལ་སྐབས་ལ་ཡ་འདུག་བཅར་བ་བྱུང་ཤག་ད་ག་ནང་བཞིན་འདིའི་སྐབས་ལ་ཡ་ང་ཚོ་དངོས་སུ་བཅར་བའི་ཁ་ཐུག་ལ་ཡ་ཆ་བཞག་པ་ཡིན་ན། ད་སྨན་པ་ཡེ་ཤེས་དོན་ལྡན་ལགས་ཆ་བཞག་པ་ཡིན་ན་སྐྲན་ནད་ཀན་སར་གྱི་སྨན་བཅོས་ཐོག་ལ་ཡ་ཧ་ལས་པའི་ད་རྒྱ་གར་ནང་ལ་ཡ་སྙན་གྲགས་ཆེན་པོ་ཞེ་པོ་བྱུང་ཡོད་དུས། ཨ་ནི་ཁོ་རང་གིས་སྨན་བཅོས་གནང་བའི་གི་ནད་པ་མང་པོ་ཞེ་པོ་ཅིག་ཡིན་པ་ཡིན་ནའི་ཆེད་མངགས་བོམ་བེ་ཧའི་དྲ་བཱད་དེ་འདྲའི་ནང་བཞིན་རྒྱལ་ས་ཆེ་ཁག་དེ་ཚོ་ནས་ཆེད་མངགས་སྐུ་ཕུང་ཞུགས་འབུལ་གྱི་ཐོག་ལ་ཡ་བཅར་བ་དེ་འདྲས་ཀྱི་གནས་ཚུལ་བྱུང་ཤག་ཨ་ནི་སྨན་པ་ཡེ་ཤེས་དོན་ལྡན་ལགས་ཆ་བཞག་པ་ཡིན་ན་2018ལོར་ཡ་ད་རྒྱ་གར་ནང་ལ་ཡ་ཆེས་སྙན་གྲགས་ཆེ་བའི་པདྨ་ཤྲི་ཟེར་བའི་གི་ཨ་ནི་གཟེངས་རྟགས་འདི་ཡང་ཨ་ནི་རྒྱ་གར་གྱི་སྲིད་འཛིན་རམ་ནཱཐ་ཀོ་བིན་མཆོག་གི་ཕྱག་ནས་བཞེས་པ་དེ་འདྲས་བྱུང་ཡོད་རེད། ཨ་ནི་སྨན་པ་ཡེ་ཤེས་དོན་ལྡན་ལགས་ཆ་བཞག་པ་ཡིན་ན་1960ཐམ་པ་ནས་80བར་དུ་ལོ་ངོ་20ལྷག་ཙམ་རིང་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཡི་བླ་སྨན་པའི་གི་ཞབས་ཕྱི་ཞུས་བྱས་ནས་འདི་འདྲས་ཀྱི་རེད། ད་ག་ནང་བཞིན་བཙན་བྱོལ་ལ་ཡ་ང་ཚོ་འབྱོར་ཚར་སྐབས་ལ་ཡ་ཆ་བཞག་པ་ཡིན་ན་ད་ལྟའི་གི་ད་ང་ཚོ་ བོད་ཀྱི་སྨན་རྩིས་ཁང་གསར་འཛུགས་གནང་ཡག་གི་ཐོག་ལ་ཡིན་པ་ཡིན་ནའི་ཧ་ལས་པའི་གི་ཞབས་འདེགས་ཆེན་པོ་བསྒྲུབས་པའི་དེ་འདྲའི་གནས་ཚུལ་བྱུང་བྱས། ད་གང་ལྟར་རྡ་རམ་ས་ལ་ལ་ཡ་ལོ་རྒྱུས་རང་བཞིན་ལྡན་པའི་གི་ང་རང་ཚོ་ད་ཅིག་སྒྱུ་རྩལ་དང་ང་རང་ཚོ་གི་ད་ཅིག་རིག་གཞུང་དང་འབྲེལ་བ་ཡོད་པའི་གི་ཨ་ནི་ལོ་རྒྱུས་ལྡན་པའི་མི་སྣ་ཅིག་འདུག་ཨ་ནི་སྐུ་གྲོངས་པའི་གནས་ཚུལ་བྱུང་ཡོད་རེད། སྤྱི་ཟླ་11གི་ཚེས་27ཉིན་མོ་དེ་ལ་ཡ་ང་རང་ཚོ་ད་ལྟ་བོད་མི་ཡི་ཆོས་ཚོགས་ཐེངས་14པ་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡ་བཞུགས་སྒར་རྡ་རམ་ས་ལ་སྐོང་ཚོགས་གནང་བ་རེད། ཨ་ནི་སྐོང་ཚོགས་གནང་བ་དེའི་ནང་ལ་ཆོས་ཚོགས་དེའི་ཐོག་ལ་ཡ་སུ་སུ་མཉམ་ཞུགས་བྱས་ཡོད་ཟེར་ན། ཨ་ནི་ང་ཚོའི་ཆོས་བརྒྱུད་ཁག་བཞི་དང་ཨ་ནི་ཇོ་ནང་གཡུང་དྲུང་བོན་བཅས་ཀྱི་ཨ་ནི་བླ་ཆེན་དང་སྐུ་ཚབ་རྣམ་པ་དེ་ནང་ལ་ཡ་མཉམ་ཞུགས་གནང་ཤག་ཨ་ནི་ཆོས་ཚོགས་དེའི་ནང་ལ་ཡ་གཙོ་བོ་གཅིག་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་དང་འབྲེལ་བའི་ཨ་ནི་དོན་ཚན་གསུམ་ཅིག་བཞག་ཡོད་རེད། ཨ་ནི་དོན་ཚན་གཅིག་ནང་ལ་ཡ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཡང་སྲིད་དེ་རྒྱལ་བ་རིན་པོ་ཆེ་རང་ཉིད་ལ་ཡོད་པ་ལས་གཞན་ཨ་ནི་སྲིད་གཞུང་དང་ད་ག་ནང་བཞིན་གྱི་མི་སྒེར་སུ་ལ་ཡང་མེད་པ་དང་། ད་ག་ནང་བཞིན་གལ་སྲིད་ཨ་ནི་རྒྱ་ནག་གཞུང་གིས་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་བྱས་པ་ཡིན་ན་བོད་མི་སུ་གཅིག་ཡང་དེ་ལ་ཡང་གུས་བརྩི་དང་ད་ག་ནང་བཞིན་བརྩི་མཐོང་བྱ་རྒྱུ་མེད་པའི་ཨ་ནི་འགྲེལ་བརྗོད་གཏན་འབེབས་དེ་འདྲ་གནང་ཤག་ང་ཚོས་ཞུ་ཡ་འདི། བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་ཡ་འདི་བོད་ཀྱི་ཐུན་མོང་མ་ཡིན་པའི་ལམ་ལུགས་ཆགས་བསྡད་ཡོད་རེད། འདི་གི་བདག་དབང་དང་འགན་ཆ་ཚང་བོད་པའི་ནང་བསྟན་ཆོས་བརྒྱུད་རང་ལ་ཡོད་རེད། བླ་སྤྲུལ་ངོས་འཛིན་བྱེད་སྟངས་དེ་ཡིན་པ་ཡིན་ན་ཡང་བླ་སྤྲུལ་དང་དགོན་སྡེ་ཁག་རང་ནས་ངོས་འཛིན་བྱེད་ཅིག་འགྲོ་དགོས་རེད་མ་གཏོགས་འགྲིག་མ་རེད་ཞེས་བྱས་ང་ཚོས་བརྡ་ལན་གསལ་པོ་ཨ་ནི་དམིགས་བསལ་ཚོགས་ཆེན་ཐོག་ནས་བཏང་དགོས་གལ་ཡོད་རེད། བཏང་ཡོད་རེད། སྐབས་དེ་དུས་ཡང་ག་རེ་ཟེར་དགོས་རེད། ད་ལྟ་ཧི་མ་ལ་ཡའི་རི་རྒྱུད་ཁུལ་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ཡང་གྲོས་ཆོད་དེ་ལ་རྒྱབ་སྐྱོར་མཚོན་ཆེད་དུ་ཁོ་རང་ཚོ་གི་གསར་འགོད་གསལ་བསྒྲགས་ཤིག་ཚོགས་བྱས། ག་རེ་ཟེར་དགོས་རེད། ད་ལྟ་གྲོས་ཆོད་ཚོགས་ཆེན་ཐེངས་14པ་ཐོག་ལ་ཡང་གྲོས་ཆོད་གང་བཞག་པ་དེ་ལ་ཡང་ཆ་ཚང་ལ་རྒྱབ་སྐྱོར་ཡོད་བྱས་ནས་ཁོ་རང་ཚོ་གི་གསར་འགོད་གསལ་བསྒྲགས་དེ་ཞིག་གནང་ཡོད་པ་དེ་འདྲ་བྱུང་ཡོད་རེད། ད་གཞན་དག་གལ་ཆེ་གཅིག་དེ། ཕྱི་ལོ་2019ཟླ་བ་9 པའི་གི་ཚེས་13ཉིན་ལ་ཡ་ཨ་ནི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཤངས་དགའ་ལྡན་ཆོས་འཁོར་གླིང་དང་ད་ག་ནང་བཞིན་བོད་མིའི་སྤྱི་མཐུན་མཉམ་འབྲེལ་ཨ་ནི་ཆུ་བཞི་སྒང་དྲུག་འབྲུག་སྟོད་བོད་མི་ཨ་ནི་དེ་གོ་འཇོ་མི་མང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་བརྟན་བཞུགས་བསྟར་འབུལ་ཞུས་ཡོད་རེད། ཨ་ནི་བརྟན་བཞུགས་བསྟར་འབུལ་འདིའི་སྐབས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ཕེབས་ཡ་འདི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་འཛམ་གླིང་འདི་ལ་ཡ་ཨ་ནི་ཕན་རླབས་ག་ལ་གང་འཚམ་ཅིག་སྒྲུབ་ཐུབ་ཀྱི་ཡོད་དུས་ཨ་ནི་ཕར་སྐུ་ཚེ་རིང་པོ་བཞུགས་ཡ་གི་དེ་འདྲས་ཀྱི་ཐུགས་སྨོན་དང་འདི་གནང་གི་ཡོད། འདི་སོང་ཙང་ཨ་ནི་དགུང་ལོ་100ལྷག་བཞུགས་ཡ་གི་ཨ་ནི་འདི་ཡོད་ཟེར་བྱས་ནས་ཞལ་བཞེས་བཟང་པོ་ཐོབ་པ། བོད་བསྟན་སྲིད་ཉག་ཕྲ་བོ་དེ་འདྲའི་ཅིག་གི་དུས་ཚོད་དེ། དེ་ལྟར་ང་ཚེ་རིང་པོ་ཞིག་མ་བསྡད་ན་འདི་ཁྱོན་ནས་འགྲིག་མ་སོང་བསམ་ནས་སེམས་ཤུགས་རུ་སྐྱེས་བསྡད་ཀྱི་ཡོད། དེ་ཤེས་སོང་ང་། དེ་དང་ག་ཨ་ནི་གཟུགས་པོའི་ཆ་ནས་སྨན་པ་ཚོས་གཟུགས་ཡག་རུ་ཕྱིན་ཤག་ཡག་ཤག་འདུག་འདུག་ལབ་སོང་། ང་རའི་སེམས་ཤུགས་རུ་དཔེ་སྐྱེས་བསྡད་ཡོད། ས་ལོ་བརྒྱ་ཕྲག་བར་དུ་འཚོ་ཐུབ་ཡག་གི་སྨོན་ལམ་རྒྱག་གི་ཡོད་ལ་ཕལ་ཆེར་འཚོ་ཐུབ་ཀྱི་རེད། ཤེས་སོང་ང་། ཚང་མ་ལ་བློ་བདེ་པོ་ཞིག་ཞུ་ཨ། འདིའི་སྐབས་ལ་ཡང་བརྟན་བཞུགས་ཕུལ་མཁན་ཡིན་པ་ཡིན་ནའི་བོད་མི་ཚང་མ་ཨ་ནི་བློ་བདེ་པོ་དང་དེ་འདྲས་བྱུང་བའི་གི་གནས་ཚུལ་ཅིག་བྱུང་ཡོད་རེད། ད་དེ་ནས་ཡང་གསར་འགྱུར་གལ་ཆེ་བ་གཅིག་ག་རེ་མཐོང་འདུག་ཟེར་ན། 2019ལོའི་སྤྱི་ཟླ་10པའི་ནང་ལ་ཡང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་སྐུ་ཚབ་སྐུ་ཞབས་སེམ་བྷྲའུན་བེག་མཆོག་ཨ་ནི་བཞུགས་སྒར་རྡ་རམ་ས་ལར་ཡང་ཆེད་བཅར་གྱིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་མཇལ་འཕྲད་དང་ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་སྲིད་སྐྱོང་གཙོས་པའི་བཀའ་ཤག་ལྷན་རྒྱས་བོད་མིའི་སྒྲིག་འཛུགས་ལ་ཡང་གཟིགས་སྐོར་འདུག་སེ་གནང་བ་རེད། ཨ་ནི་ཁོ་རང་དམིགས་བསལ་གྱི་ད་ལྟ་ང་ཚོ་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་ཨ་ནི་མི་ལོ་60འཁོར་བའི་ཨ་ནི་དབུ་འབྱེད་མཛད་སྒོ་ཐོག་ལ་ཡང་ཁོ་རང་སྐུ་མགྲོན་དུ་ཕེབས་ཡོད་རེད། ཨ་ནི་སྐབས་དེ་དུས་ཁོ་རང་གིས་གཏམ་བཤད་ག་རེ་གནང་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་གཞུང་གིས་བོད་མི་གི་ཨ་ནི་ཆོས་དད་རང་དབང་དང་ད་ག་ནང་བཞིན་གྱི་བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་དེ་ག་ནང་བཞིན་བོད་ཀྱི་ཆོས་དང་རིག་གཞུང་དེ་འདྲའི་ཐོག་ལ་ཡང་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་མི་ཆོག་བྱས་པའི་དེ་འདྲ་ཅིག་ནན་སྐུལ་བྱས་ནས་ཁོ་རང་གིས་རྒྱ་ནག་གཞུང་ལ་ཡང་ནན་སྐུལ་གནང་ཡོད་རེད། The United States continues to urge the PRC government to change its policies in Tibetan areas to respect and preserve the distinct religious, linguistic, and cultural identity of the Tibetan people. ཨ་ནི་དེ་དང་ཕྱོགས་མཚུངས་ཨ་ནི་ག་རེ་ཟེར་དགོས་རེད། ང་ཚོས་2019ལོ་ལ་ཡ་ད་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ཏེ་མི་ལོ་60འཁོར་བའི་དུས་དྲན་དང་རྒྱལ་སྤྱིའི་བོད་ཀྱི་ཟློས་གར་ཞིབ་འཇུག་བགྲོ་གླེང་ཚོགས་ཆེན་ཐེངས་དང་པོ་དེ་ཡང་ཨ་ནི་ཟློས་གར་ཚོགས་པ་དབུ་བརྙེས་ཏེ་མི་ལོ་60འཁོར་བའི་དུས་དྲན་སྐབས་དང་སྟབས་བསྟུན་ནས་ཨ་ནི་འདུག་སེ་ནི་ད་ཚོགས་པ་རེད། ཨ་ནི་དེའི་སྐབས་ལ་ཡ་ཨ་ནི་ཟློས་གར་གྱི་ཨ་ནི་ཟློས་གར་ཟུར་པ་མང་པོ་ཞིག་ཕེབས་ཡོད་རེད། ཁོ་རང་ཚོ་ཨ་ནི་བོད་ཀྱི་སྒྱུ་རྩལ་རོལ་མོ་ལྷ་མོ་དེ་འདྲའི་ཐོག་ལ་ཡ་བགྲོ་གླེང་རབ་དང་རིམ་པ་མང་པོ་ཞིག་གནང་ཡོད་རེད། ཨ་ནི་དེ་སྐབས་དེ་དུས་ཨ་ནི་ཡང་ཚོགས་འདུ་སྐབས་སུ་ལ་ཡ་སྲིད་སྐྱོང་མཆོག་གིས་ག་རེ་གསུངས་རེད་ཟེར་ན། ད་ཨ་རི་གི་ད་ལྟ་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་ སྐུ་ཞབས་སེམ་བྷ་རའུན་བྷེག་མཆོག་ནི་རྡ་རམ་ས་ལ་ལ་ཡ་ཕེབས་པ་ཙམ་གྱིས་ཨ་ནི་རྒྱ་ནག་གཞུང་དང་པེ་ཅིང་ལ་ཡ་བརྡ་གསལ་པོ་ཞིག་སྤྲད་ཡོད་རེད། བརྡ་གསལ་པོ་དེ་ག་རེ་སྤྲད་ཡོད་རེད་ཟེར་ན། ཨ་རིའི་ཆོས་དད་རང་དབང་ལྷན་ཁང་དེ་ཡང་ཨ་ནི་བོད་དང་ཨ་ནི་བོད་མི་མཉམ་དུ་ཡོད་ཅེས་བརྡ་གསལ་པོ་ཞིག་སྤྲད་ཡོད་པ། By your presence, you are sending a message to Beijing. I think they will hear it loud and clear that I am the ambassador and US government is with the Tibetan people. སྤྱི་ཟླ་དགུ་པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ནང་ལ་ཡ་ཨ་ནི་ད་རེས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་ལགས་དུས་ཡུན་གཙང་ནས་འཕོ་འགྱུར་བྱུང་བ་རེད། ཨ་ནི་བཀའ་བརྒྱུད་དོན་གྲུབ་ལགས་ཀྱི་ཚབ་ལ་ཡ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་ཨ་ནི་ཟུར་པ་ཟེར་བ་ད་ད་ལྟ་དྭགས་པོ་བསོད་ནམས་ནོར་བུ་ལགས་འདུག་བསྐོ་བཞག་བྱུང་བ་རེད། ཨ་ནི་འདི་དྭགས་པོ་བསོད་ནམས་ནོར་བུ་ལགས་བསྐོ་བཞག་བྱུང་བའི་རྗེས་ལ་ཡ་ཨ་ནི་ཕྱི་ཟླ་10པའི་གི་ཚེས་15ལ་ཡ་ཨ་ནི་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་ལགས་ཀྱི་མདུན་ལ་ཡ་ཨ་ནི་ལས་ཁུར་གྱི་དམ་བཅའ་འདུག་འབུལ་བྱས་ནས། ད་ད་ལྟའི་ཆ་ལ་ཡ་ཨ་ནི་ཁྲིམས་ཞིབ་པ་ཆེ་བ་གསར་པ་འདི་ཨ་ནི་བསོད་ནམས་ནོར་བུ་དྭགས་པོ་ལགས་འདུག་ཆགས་བསྡད་ཡོད་རེད། དྭགས་པོ་ལགས་དེའི་སྔོན་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ནང་ལ་ཡ་ཕྱག་ལས་མང་པོ་ཞིག་གནང་བྱས་ནས། ཨ་ནི་ཕྱི་དྲིལ་དྲུང་ཆེ་དང་ད་ག་ནང་བཞིན་ཨ་ནི་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་བྱས་བྱས་ནས་བོད་ལ་ཐེངས་མ་ཁ་ཤས་ཕེབས་གནང་བ་དང་དེ་འདྲས་བྱུང་ཡོད་རེད། ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་བསྐོ་གཞག་གནང་ཡ་འདི་ཡང་ད་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཙོ་གཞོན་པ། ཨ་ནི་ད་ག་ནང་བཞིན་སྲིད་སྐྱོང་། ཨ་ནི་ཁྲིམས་ཞིབ་པ་ཆེ་བ། ཁོ་རང་ཚོའི་གི་ཨ་ནི་ཚོགས་ཆུང་ཅིག་འདུག་ཟུར་དུ་བསྐོ་གཞག་གནང་གི་ཡོད་རེད། ཨ་ནི་ཚོགས་ཆུང་འདིའི་ངོས་ནས་མི་འགྲོ་འོས་མི་གདམ་སྒྲུག་གནང་ནས། ཨ་ནི་གཉིས་ལས་མ་ཉུང་བ་ཅིག་ཨ་ནི་སྤྱི་འཐུས་གྲོས་ཚོགས་ལ་ཡ་འདུག་ཕུལ་དགོས་ཀྱི་ཡོད་རེད། ཨ་ནི་འདི་འདྲའི་འོས་མི་གྲོས་ཚོགས་ལ་ཕུལ་བ་འདི་ལ་ཨ་ནི་གྲོས་ཚོགས་ནང་ལ་ཡ་འོས་བསྡུ་གནང་བྱས་ནས་ཨ་ནི་འདེམས་ཐོན་བྱུང་བ་རེད། འདི་སོང་ཙང་ཨ་ནི་དྭགས་པོ་བསོད་ནམས་ནོར་བུ་ལགས་ལ་ཡ་ཨ་ནི་གྲོས་ཚོགས་ནང་ལ་ཡ་འོས་ཀྱི་རྒྱལ་ཁ་ཐོབ་བྱས་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ལ་འདུག་བསྐོ་གཞག་བྱུང་ཡོད་རེད། ཨ་ནི་ད་ག་ནང་བཞིན་ཡང་ཁྲིམས་ཞིབ་པ་གཞན་ད་ལྟ་ངག་དབང་རབ་རྒྱས་ལགས་འདུག་ཕེབས་ཀྱི་ཡོད་དུས་ཙང་ནས། ཨ་ནི་ངག་དབང་རབ་རྒྱས་ལགས་ཀྱི་ཚབ་ལ་ཡང་ཨ་ནི་ད་ལྟའི་གི་ཨ་ནི་ཆོས་རིག་དྲུང་ཆེ་ལུང་རྟོགས་ལགས་འདུག་བསྐོ་གཞག་བྱུང་བ་རེད། ད་ལྟ་ལུང་རྟོགས་ལགས་ད་ལྟ་དམ་བཅའ་ཕུལ་རྒྱུ་རེད། དེ་སོང་ཙང་ཨ་ནི་དམ་བཅའ་ཕུལ་བ་ཡིན་ན་ཨ་ནི་ཁྲིམས་ཞིབ་པ་གཞན་འདུག་ཆགས་ཀྱི་ཡོད་རེད། དེ་སོང་ཙང་ཨ་ནི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཅིག་འདུག་བསྐོ་གཞག་བྱུང་ཡག་གི་དེ་འདྲའི་ལས་རིམ་བྱུང་ཡོད་རེད། ཨ་ནི་བཞུགས་སྒར་རྡ་རམ་ས་ལ་རྟེན་གཞི་བྱས་པའི་ཀིརྟི་བྱེས་པ་གྲྭ་ཚང་བཙུགས་ནས་མི་ལོ་25འཁོར་བའི་དུས་དྲན་དང་། ཨ་ནི་དུས་ཚོད་དེ་དང་སྟབས་བསྟུན་ནས་ཨ་ནི་ཀིརྟི་བྱེས་པ་གྲྭ་ཚང་གི་གོ་སྒྲིག་འོག་ལ་ཡ་རྗེ་རིན་པོ་ཆེ་ཨ་ནི་སྐུ་མྱ་ངན་ལས་འདས་ནས་ལོ་ངོ་600འཁོར་བའི་ཨ་ནི་རྗེས་དྲན་གྱི་མཚོན་བྱེད་དུ་ཁེ་ཕན་བགྲོ་གླེང་ཞིག་ཀྱང་ཚོགས་ཡོད་རེད། ཨ་ནི་ཁེ་ཕན་བགྲོ་གླེང་དེའི་ཐོག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཆིབས་བསྒྱུར་གྱིས་ཨ་ནི་༸གོང་ས་མཆོག་གིས་ནང་པའི་གཞུང་ལུགས་ཀྱི་ཚན་རིག་དང་ལྟ་གྲུབ་ཀུན་བཏུས་དེ་ཨ་ནི་དེང་སྐབས་ཀྱི་ཤེས་ཡོན་དང་ཟུང་དུ་འབྲེལ་ནས་སློབ་ཁྲིད་དགོས་གལ་ཆེ་བའི་སྐོར་བཀའ་སློབ་གནང་ཡོད་པ་རེད། ཚན་རིག་ཀུན་བཏུས་འདི་ཐོན་ཚར་རེད། དེ་ཚོའི་གྲས་ཡག་པོ་བལྟས། དེ་ནས་ད་ལྟ་གྲུབ་ཀུན་བཏུས་འདི་མགྱོགས་པོ་ཐོན་ཡོང་གི་རེད། དེ་ལ་དེ་ཚོའི་གྲས་དོ་སྣང་བྱས་ཏོག་ཙམ་ལྟ་ཐུབ་ན། ཤེས་སོང་ཨ། ང་ཚོ་ཆོས་པའི་སྐད་ཆ་གང་ཡང་མ་རེད། ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས། ཤེས་སོང་ཨ། འོ་ད། ཨ་ནི་དགེ་ལུགས་པ་ཡིན་ཟེར་ཨ་རོ། རྙིང་མ་ཡིན་ཟེར་ཨ་རོ། བཀའ་བརྒྱུད་པ་ཡིན་ཟེར་ཨ་རོ། དེ་འདྲ་ག་གེ་བཤད་དགོས་མ་རེད། ཤེས་སོང་ཨ། དེ་ཡིན་ཙང་ཚང་མ་ལ་ཐུན་མོང་གི་ད་འདི་རེད། གཞུང་རེད། ཤེས་སོང་ཨ། རང་ལུས་མེར་སྲེག་གཏོང་མཁན་ག་ཚོད་བྱུང་སོང་། ཧ་ལས་པའི་སེམས་ཤུགས་རེད། དེ་འདྲའི་གི་སེམས་ཤུགས་དང་སྙིང་སྟོབས་ཡོང་ཡ་དེ་ང་ཚོ་བོད་ཀྱི་རིག་གཞུང་གཏིང་ཟབ་ཅིག་ཡོད་བསྡད་པ་དང་། བོད་པ་རང་གི་སྐད་ཡིག་ཟུར་དུ་ཡོད་བསྡད་པ་དེའི་རིགས་ཀྱི་ཐོག་ནས་སྙིང་སྟོབས་དེ་སླེབས་ཡོང་གི་འདུག་ག། བྱས་ཙང་ང་ཚོ་བོད་མི་རིགས་ཀྱི་ང་ཚོ་གཅིག་གི་རང་དབང་གི་འཐབ་རྩོད་ཀྱི་དོན་དག་ལ་ཡིན་ནའི་ང་ཚོའི་རིག་གཞུང་བསྐྱར་གསོ་བྱས་ད་དེ་ཚོའི་གྲས་ཀྱི་ཞེ་པོ་ཅིག་འབྲེལ་བ་འདུག། ཤེས་སོང་ཨ། ཨ་ནི་མ་འོངས་པ་ལ་རྒྱ་མི་རིགས་ད་གིན་ཡང་ན་གསུང་བཤད་ནང་ལ་ཡོད་པ་ནང་བཞིན་རེད། རྒྱ་མི་རིགས་དུང་ཕྱུར་མང་པོ་ལ་ཡ་ང་ཚོས་ཕར་ཕན་ཐོགས་བྱེད་ཐུབ་ཡ་ཅིག། དེ་ཡང་2019ལོ་ལ་ཡ་ད་ལྟ་ང་ཚོས་ཀྱི་ད་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་བྱུང་བའི་ཨ་ནི་གསར་འགྱུར་གལ་ཆེ་བ་གཅིག་ཡང་ག་རེ་མཐོང་འདུག་ཟེར་ན། ད་ལྟ་བོད་མི་ཚང་མས་དོ་སྣང་བྱེད་ཡུལ་གཅིག་ཁམས་ཕྱོགས་ནད་ཞུགས་པ་དེ་ཆགས་བསྡད་ཤག། ཁམས་ཕྱོགས་ནད་ཞུགས་པ་དེ་རྩ་བའི་ཨ་ནི་ཨ་རིའི་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་ཨ་ནི་བཀའ་ཤག་ལ་ཡ་མ་ཎི་ཁ་ཡོ་གི་ཁ་མཆུ་ཞེས་འདུག་ཟེར་ནས་བཙུགས་པ་ཞིག་ཆགས་བསྡད་ཡོད་རེད། ཁམས་ཕྱོགས་ནད་ཞུགས་པ་དེ་ནི་2018ལོ་འགོ་བཙུགས་ཏེ། དེ་ནི་དོན་ཚན་10འི་ཐོག་ལ་ཡ་ཉན་ཞིབ་རིམ་པ་མང་པོ་ཞིག་གནང་སྟེ། ཨ་ནི་མཐའ་མ་དེ་ལ་ཡ་2019ལོ་ཡི་སྤྱི་ཟླ་12ཚེས་27ཉིན་མོ་བཀའ་ཤག་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཅད་ཁྲའི་གཞིར་བཟུང་ཞུ་སྦྱོར་བ་སྤེན་པ་ཚེ་རིང་ལ་ཡ་བཟོད་གསོལ་ཞུས་ཡོད་པ་རེད། ཐེངས་འདིའི་ང་ཚོ་ཕྱི་ལོ་2019ལོ་ཡི་བཞུགས་སྒར་རྡ་རམ་ས་ལ་ཁུལ་གྱི་གལ་འགངས་ཆེ་བའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཕྱི་ལོ་2020ལོ་གསར་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། བཀྲ་ཤིས་བདེ་ལེགས་གྲངས་མེད་ཞུ།